ཨོ་ཁེ། ད་ད་ལྟ་ང་གཉིས་དེ་ས་ཆ་མིང་ག་རེ། བོ་ཛ་རི། བོ་ཛ་རི་ལ་སླེབས་སོང་། ད་ལྟ་ང་གཉིས་དེ་ད་བི་ཌིའོ་འདྲ་མང་པོ་རྒྱག་ཡིན་པ། འདྲ་མི་འདྲ་ཤོར་འདྲ་མི་འདྲ་ལེན་འདི། ཕོ་ཊོ་ཤུཊ་ཅིག་བྱས། ཕོ་ཊོ་ཤུཊ་བྱས་རེད། ཨ་ནི་དེ་རིང་ཁོ་རང་གིས་ལེན་འདི་སློབ་གསོ་གི་འགྲོ་ཡ། ཨ་ནི་ད་དེ་ཤོར་དེ་ཚོ་ལེན་རྒྱུ་ཚོ་ཨེ་ཌིཊ་ཡག་པོ་བྱས་ར། ཨ་ནི་ཁྱེད་ཚོ་ལ་སྟོན་བ་མགྱོགས་པོ། ད་སྙིང་རྗེ། དེ་རིང་གཟའ་ཉི་མ་ར་དངོས་གནས་རྟག་པར་ཡང་ཅིག་ནང་འཛུལ་ཏེ་ཟེར་ཅིག་བྲོ་བ་མི་འདུག་ཡང་དཀར་དཀར་ཕྱི་ལོགས་འཁྱམ་འཁྱམ་འགྲོ་བྱས་ར། ད་སྙིང་རྗེ་ཤོད། ཨ་མ་རྒྱབ་ལོགས་ལྟ་ལྟ། ལོ་ནི་དེ། ད་ཕྱིན་ཅི་ཞིག་དེ་འདི་ག་ཅིན་ས་དེ་གི་ཨོ་རི་ཇི་ནལ་ར་ཤི་ཡ་ཅིན་ས། རེད། ས་བི་རི་ཡ་ལ་ཅོ། ས་ཆ་ཨེ་སྐྱིད་པོ་ད་ངས་སྟོན་གོ་ད་དེ། ད་ཚང་མ། ད་འདི་ཡག་གང་ཡང་འགྲོ་ས་ཡོད་ད། ག་ལ། དེ་ནི་བོད་དེ་ཡག་གང་འགྲོ་ས་ཡོད་ད་འདི་ཤིང་ནགས་སྐབས་ད། ད་ང་གཉིས་དེང་གི་ཀུ་དུ་ཏི་གང་ལ་མ་སླེབས་ད་ཡི་གེ་ཟམ་པ་ཐུང་གི་ད་དེ། དེ་ཡག་གང་རེད། དེ་ནས་མར་སླེབས་ཏེ་དེ་ནས་སྐོར་ར་རྒྱག་ར་ཨ་འདྲ་སྐོར་ར་རྒྱབ་དེ་ཟམ་པ་དེ་བརྒལ་དེ་གང་མར་སླེབས་ད་ངས་དེ་དུས་ཟམ་པ་དེ་འཛེགས་ལི་དོ། ད་དེ་ལ་ད་ངང་པ་འདུག་ངང་པ་ཕིར་གྱི་ངང་པ་ག་རེ། ཨ་འདི་ལ་བོད་ས་ཆ་འགྲོ་འདུག་ད་ད། ཨོ་ཁེ། མེ་ཏོག་ཨོ་ད་ན་མེ་ཏོག་རེད། ས་ཆ་སྐྱིད་པོ་རེད་ཤག་ལན་དེ། ད་ནི་ད་ལྟ་དེ། རྒྱ་ནག་རི་འགྲོ་འདུག་གང་དེ། ཨོ་མོ་དེ་རྒྱ་ནག་རི་འགྲོ་གཅིག་པ་གཅིག་རྐྱང་རེད་ཤག་མི་རི་འགྲོ། ཨེ་ཉིན་ཆུ། དེ་ས་ཆ་ད། དཀར་དཀར་ཁྱེད་ཚོ་དུ་བ་སླེབས་པ་དེ་ད་མེ་རུ་རྣམ་པ་གཉིས་པ་ཟིན་གི་རོ། མེ་རུ་གཉིས་པ་མ་རེད། ར་ཨ་ནི་ཇུ་ཝིས་ར། ཇུ་ཝིས་བབས་ལེ། ཇུ་ཝིས་བབས་ཇུ་ཝིས་ནས་ཨ་ནི་སེད་བིས་ལ་དེ་སེད་བིས་ལ་ཐམ་བྱོས་ར། མེ་ཊོ། དེ་ཟིན་ར་དེ་ནས་དེ་ས་ཆ་དེ་མིང་ག་རེ། བོ་ཛ་རི། བོ་ཛ་རི། བོ་ཛ་རི་ལ་དེ་ཤོད་ད་ཨ་མ་ས་ཆ་ཨེ་སྐྱིད་པོ་འདུག་ད་དངོས་གནས་ཁྱེད་རང་ཚོ་འཁྱམ་ས་ཡིན་ན། ནང་མི་འདྲ་བོ་ཡིན་ན་སོ་སོ་ཨ་ནི་དགའ་བོ་ཉེ་བོ་འདྲ་བོ་ཡིན་དུ་བ་ཁྲིད་ལས་ད་ཨ་མ། དཔེ་རོ་མན་ཊིག་ས་ཆ་རེད་ཤི་བ། ཨོ་ཁེ་ཨ་ནི། ཨ་ནི་ད་ང་གཉིས་དེ་ནས་ཡར་ཏིས་དེ་ར་ཨ་ནི་དེ་ནས་ཡར་འགྲོ་ཡ་ཡིན། ཨ་ནི་ཁྱེད་ཚོ་ལ་ངས་ས་ཆ་དེ་ཚང་མ་སྟོན་གི་སྟོན་གི་བྱེད་བ། ཨོ་ཁེ་གའི་སི་ཨ་ནི། ཡ། ཅིག་ལ་ད། ཨོ་ཁེ་གའི་སི་ད་ད་ང་ཚོ་ག་རེ་ད་ས་ཆ་ནས་ བོ་ཛ་རི། བོ་ཛ་རི་ལས་ས་བོ་ཛ་རི་ལ་ད་ད་སྤང་ག་ལ་ད་སྐད་དེ་ཡོད། པག་ཆེན་པོ་ཞིག་ར། པག་དེ་ད་དངོས་གནས་ཁོ་ར་བོད་ལས་སྐྱོར་གྱི་འཚོ་བ་རོ་ལི་འདུག་རེད་སྐྱོ། སྐད་བེན་ཕ་ཆུ་མོ་ཊ་ལང་གར་ད་སྐད་གོ་ནང་ལོགས་སྐད་གོ་གོ་འོར་འདི་ར་མོ་ཊ། སྐད་ཅིག་གོ་མ་རེད། རེད་སྐྱོ་ད། ཁོ་ད་རེད་སྐྱོ་ད་ཕ་གི་རི་དུ་ས་དུ་ཞོར་རྒྱ་ནག་དུ་བ་ལས་སྐྱོ་རི་དུ། རྒྱ་ནག་གི་རི་དུ་ད། ད་འདི་སྤང་དུ་ཚང་མ་ད་དུ། བོད་ནང་སྤང་འགྲོ་ད་མེ་ཏོག་གི། འདི་ལ་ག་འདྲ་སླེབས་དགོས་འདུག་ད་མིན་ད་སླེབས་སྟངས་ཅིག་ཅ་ལག་འདྲ་བོ་ག་རེ་ཉོ་དགོས་འདུག་ད། ད་དེ་སླེབས་ཡ་ན་མེ་ཊོ་ནང་གཉིས་པ་ཟིན་ར་ཨ་ནི་དེ་ཇུ་ཝིས་ཡོད་ཇུ་ཝིས་ནས་7BS ཡོད། 7BS ལ་དེ་ཟིན། དེ་ནས་ཟིན་ར་ཨ་ནི་ད་ལྟ་དེ་ས་ཆ་དེ་མིང་ག་རེ། བོ་ཛ་རི། བོ་ཛ་རི་ལ་དེ་སི་ཊེ་ཤན་ལ་མར་བབས། ཨ་ནི་དེ་ག་རེ་ཁྱེར་སླེབས་དགོས་འདུག་ད། ད་དེ་ལ་ཁྱེར་སླེབས་ཙམ་པ་དུ་བ་ལ་ཡང་ཚོང་ཁང་འདུག་ཡ་འདུག་ད་ཡི་གང་ལ་ཡང་ཚོང་ཁང་ནང་དཔེ་གོང་ཆེན་པོ་འདུག་ར། ནམ་རྒྱུན་ང་ཚོ་ཇུས་འགྲོ་ཡིན་ན་ད་ང་གཉིས་ག་རེ་ད་ལྟ་དེ་མོན་སི་ཊར་འདི་ཁྱེར་སླེབས་ཡིན་པ་ག་ཚོད་དེ་མོན་སི་ཊར་དེ་ལ་ནང་ལོགས་ཉོས་ན་སྒོར་མོ་2དང་ཟ་ཟེར་འདུག་ད། ཕྱི་ལོགས་ཉོས་དེ་ན་སྒོར་མོ་1དང་ཟ་ཟེར་དེ་བྱས་ན་གོང་དཔེ་ཁྱད་པར་འདུག་ར། དངོས་ནས་སོ་སོ་དངོས་གྲ་སྒྲིག་བྱེད་དགོས་འདུག་ར། དམིགས་བསལ་དེ་ལ་ཡང་ཚོང་ཁང་དང་དེ་འདྲ་ཞེ་དྲག་མཐོང་ཡ་ཞེ་དྲག་མི་འདུག་ཨ་ནི་མི་མང་ཅིག་ ཨ་ནི་སི་ཊར་ལིང་ག་ནས་ལེ་ཕིང་དང་རྒྱུ་མ་དེ་འདྲ་ཁྱེར་སླེབས། ཨ་ནི་སི་ཊར་ལིང་ག་ལ་ཨ་ནི་ལེ་ཕིང་ཅིག་རྒྱུ་མ་བྱས་ད་ཟ་ཡ་བཏུང་ཡ་དེ་ཚོ་ཁྱེད་རང་ཚོ་ཁྱེར་སླེབས་ར། ཨ་ནི་དེ་ལ་སོ་སོ་འགན་ཅིག་ཁྱེར་སླེབས། འགན་ཅིག་ཁྱེར་སླེབས་ར། ཨ་ནི་སྐྱིད་པོ་བྱས་ནས་ཁྱེད་ཚོ་ཤོད་ད་ཡ། ཨ་ནི་ག་རེ་ཡིན་ན་སྐད་འདུག་ར། དེ་ད་ང་གཉིས་འདྲ་བོ་ཡིན་ན་ག་རེ་ག་རེ་ཁྱེར་སླེབས་ན་མོན་སི་ཊར་དེ་ཁྱེར་འདུག་ཨ་ནི་དེ་ཆུ་ཡ་ཆུ། ཆུ་ཁྱེར། ཆུ་ཁྱེར་ར། ཨ་ནི་ཀོ་ཀ་ཁྱེར། ཨ་ནི་ད་དེ་ཀོ་ཀ་ཅིག་ཁྱེར་ར། ཨ་ནི་ད་ང་གཉིས་ ཨ་ནི་ཤ་ཁྱེར། ད་ང་ཚོ་འབྲོག་པ་བུ་རོ། ཤ་གི་ར། ཉི་མ་ནས་འབྲོག་པ་ཡིན་པའི་སོང་ད་ད་ནི་ད་ཅིག་ཟ་བཏུང་ཡ་ལ་དགའ་བོ་རོ། ཨ་ནི་འདི་ད་སོ་སོ་སྐྱིད་པོ་བྱུང་ཡ་ཆེད་དུ་རེད། ཨ་ནི་ད་ཡོད་ན་མེད་ན་ཅིག་ཡོད་དེ། ཤ། ཤ་སྐམ་པོ་ཚི་ལུ་མང་པོ་ཡོད་རྒྱུ་དངོས་གནས། ས་ལ། ཨ་ནི་ད་དེ་ཡོད་ན་མེད་ན་རེད་དེ། རྒྱུ་མ། རྒྱུ་མ་རྒྱུ་མ། རྒྱུ་མ་རེད་ད། རྒྱུ་མ་ཁྱི་ཡོད་ད། ཨོ་ཁེ། ཨ་ནི་ཨེ་འདྲ་འགྲོ་ཁྱི་ར། ཨ་ནི་སོ་སོ་སྤང་ཁ་ལྷོད་ལྷོད་བསྡད་ད། ད་མི་ཚང་མ་ལྟ་ད་དེ། ངས་རྒྱབ་ལོགས་ལྟ་ཁྱེད་ཚོ་ལྟ་ཁྱོད་དོ་སྣང་མི་ག་འདྲ་མང་པོ་ཡོད། ས་ཆ་ཡའི་སྐྱིད་པོ་འདུག་ཡའི་ཞི་བདེ་འདུག་ར། རེད། ཨ་འདུག་བ་ལ་སོང་བྱས་ད་སྐྱིད་པོ། ཨ་ནི་ཁྱེད་རང་རེད། དཀར་དཀར་ཉི་མ་རྟག་པར་ཡང་སི་ཊེ་ནིང་སྒང་འགྲོ་བ་ལ་ཆ་མ་དེ་ཡང་འགྲོ་བ་ལ་ས་ཆ་འགྲོ་བ་ལས་ར་མ་ནི་ས་ལ་རེད་ད་ར། སི་ཊེ་ནིང་སྒང་རྩ་ནས་རེད་ཞོར། ཇུ་བིས་ཡ་མེ་ཊོ་རྣམ་པ་མེ་ཊོ་ག་ཚོད་འགྲོ་བ་སི་ཊོབ་གསུམ་འགྲོ་ར། སི་ཊོབ་གསུམ་འགྲོ་ད་ལམ་ཇུ་བིས་ཇུ་བིས་ནི་ཁ་ཐུག་དེ་ད་རང་ད་ལི་ཡུལ་ལྗོངས་ལྟ་ད་ཧང་སང་གི། ད་འདོད་དེ་གང་ལ་བསྡད་ས་ཡོད་ར། ད་ལྟ་བར་དུ། དེ་རེད། ད་ལྟ་ད་ང་གཉིས་ད་ལྟ་བེ་སི་མེན་ཊི་འོག་ལ་ཡོད་ར། ད་དེ་ནས་ཡར་སྐོར་ར་རྒྱག་རེད་དེ། ཤིང་ནགས་དེ་ནས་ཡར་སྐོར་ར་རྒྱག་འགྲོ་ར། དེ་རི་དེ་སྒང་ལ་རི་འདུག་རི་སྒང་ལ་ཡང་པད་སྤང་སྒང་ལ་པད་སྤུངས་ས་ཚང་མ་པད་མ་ས་སྒང་ཉལ། ཉིབ་ཁྲ་བཏང་དེ་གཉིས་དེ་འདྲ་ཡོད་མ། ཁོ་ཚོ་ཡང་ཉིབ་ཁྲ་བཏང་ཡོད་དགའ་བོ་ད་དེ་འདྲ་བཏང་ཉེ་ཡོད་མང་པོ་འདུག་ར། ང་གཉིས་ད་ལྟ་ཏིས་རྗེས་ལ་ཡར་འགྲོ་ཡིན། ཁྱེད་ཚོ་ལ་སྟོན་གི་སྟོན་གི་བྱེད་དགོས་ར། ཡ་ཡ། ཨོ་ཁེ་ག་ཨ་ནི་ལྕགས་པོ་བྱས་ཚང་མ། དེ་རིང་མི་འདུག་ཀྱེ། དེ་རིང་མི་འདུག་ཅི་ཅི་མི་འདུག་ཨ་ནི། དེ། ད་རྒྱུ་དང་ནང་ལ་ཡ་རྒྱུ། ང་རྒྱུ་ནི་དེ་ཆུ་ཡོད་ན། ཨོ་ཟེར་ན་མ་ཤ། སོ་ཟེར། ང་རྒྱུ་ནི་དེ་ཆུ་ཡོད་ན། Oh, where is waterfall? ད་ཁུ་ཅི་ཡི་ཤི་ནི། ཀྱེ་ཏིས་ཏེ་ང་དེ་ལག་པ་ཞིག་ཡི་ཤི་ནི་དེ་ལག་པ་ཞིག་ཏེ་ཏེ། ལག་པ་འདི་རིང་པོ་ཅིག། Yo, yo, guys. ཤ་སྐམ་པོ་ད་དེ་ཚང་མ་ཟ་ཚར་ཡིན་པ། དེ་ང་ཚོ་ཤ་སྐམ་པོ་ད་ཟ་དེ་ཡིན་པ། ཨོ་ཁེ། ཨ་ནི་ད་ནང་ལ་འགྲོ་ཡིན་རོ། ཕྱི་པོ་ཆགས་ཚར། ཆུ་ཚོད་5་པ་ཟིན་ཚར་འདུག་ར་དེ། ཆུ་ཚོད་6་པ་ཟིན་འདུག་ཆུ་ཚོད་6་པ་ཟིན་འགྲོ་དོ། ཨོ་ཁེ་གྷ་ཡིས། ཨ་ནི་མཇལ་ཐུབ་ར་ད་ནི། ད་ལྟ་ངའི་རོགས་པ་ནང་ལ་ཤོར་ལ་སོང་། ཨ་ནི་སོ་སོ་གི་ད་ལྟར་དགོང་དག་སྐྱུ་ཚེ་མང་པོ་ཟ། འདི་ནི་ག་འདི་ལོ་འགྲོ་ཡིན། Goodbye and take care. ད་ཅི་ཨ་ནི་ད་ལྟ་དེ། ཨོ་ཁེ། ཨ་ནི་ཚང་མ་take care. ཀྱེ་དེ་ལས་མི་ཤེས་དུ་འཇོག་ཚོགས་དེ། ད་དེ་ར་རྒྱག་པ་ཆགས་འདུག་དེ་རེད། ཆུང་ཆི་ཆུང་འདྲ། ཨ་ནི་ཚང་མ་ལ་ངས་ཀྱི་ཡུ་ཊུབ་དེ་གལ་སྲིད་ཁྱེད་རང་ཚོ་གལ་སྲིད་གསར་པ་ལྟ་གི་ཡིན་ན་ཡོ། ཨ་ནི་ངས་ཀྱི་ཡུ་ཊུབ་ཆེ་ནལ་ལ་སབ་སི་ཀ་རའིབ་ལའིཀ་ཤེར་བྱེད་རོགས་བྱེད་ལབ་ཡིན་རོ། ཨ་ནི་མགོ་ནས་རྐུབ་བར་དུ་ཡིན་གཅིག་མིན་གཅིག་ལྟ་རོགས་བྱེད་ལབ་ཡིན། ད་ལྟ་བར་དུ་དཔེ་མི་སྲིད་རྒྱབ་སྐྱོར་ཡག་པོ་སྤྲད་སོང་། མུ་མཐུད་ནས་རྒྱབ་སྐྱོར་སྤྲད་རོགས་གནང་། ཨ་ནི་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས། Goodbye and see you, okay, and take care. མཇལ་ཐུབ་རོ། ཨོ་དེ་རེད་དེ། མེ་ཊོ་རྣམ་པ་བདུན་པ་7BS་ཡིན་པ་རོ། ཨ་ནི་ཇི་ཝིས་ཇི་ཝིས་ལི་རེད། ཇི་ཝིས་ནས་ཁ་ཐུག་ཡ་ཡོད་དེ། དེ་རེད་ཤག་ད་ལྟ་པག་ཞིག་ཡོད་ས་ཆ་དེ་རེད་ཤག་ཨོ་ཁེ། ང་ནི་འགྲོ་དེ་ཡིན་དེ། ཨོ་ཁེ། ཨ་ནི་མ་རང་ད་ལོག་འགྲོ་གི་ཡོད་ད། ཕ་ཡོད་ད། ཕ་ཡོད་ད། ད་ལོ་རེ་ར།